ད་གཞན་པ་ཅིག་ག་རེ་ཡོད་རེད་ལབ་ན། ཁྱེད་རང་དུས་ཚོད་གཅིག་གི་སྒང་ལ་ཕར་འགྲོ་དགོས་ཀྱི་ཡོད་པ་ཡིན་ན། དེ་ཙི་ཙི་ཅིག་འདུག་ཨ། དེ་དེའི་སྒང་ལ་བཞག་ཁ་ཐུག་འདུག་སེ་བྱས་ཡོད་རེད། མདུན་ལ་ཕར་འཐེན། རྒྱབ་ལ་ཕར་འཐེན། དཀྱིལ་མ་དེ་ལ་བཞག་རྒྱབ་འཐེན། དེ་ནས་མདུན་འཐེན་འདུག་སེ་བྱས་འདུག་ཨ། ད་དུང་གཞན་པ་ཅིག་ག་རེ་ཡོད་ན། དུས་ཚོད་ཏག་ཏག་ཅིག་ལ་ཕར་འགྲོ་གི་ཡོད། ད་ང་ཚོ་བརྙན་དེ་ཆུ་ཚོད་གཅིག་དང་མ་སྐར་མ་གཅིག་དང་སྐར་ཆ་43འདུག་ཨ། ད་སྐར་མ་གཅིག་གི་སྒང་ལ་འགྲོ་དགོས་ཡོད་ན། དེའི་སྒང་ལ་ནས། དེ་ནས་དེ་ལ་གཅིག་ཁྲིད། དེ་ནས་དེ་གཉིས་ཀ་ལ་ཀླད་ཀོར་ཁྲིད། དེ་ནས་ཁྱེད་རང་གི་མཐེབ་དེའི་སྒང་ལ་འདུག་སེ་གཅིག་མནན་ཞིག་དང་། མཐེབ་གཞོང་སྒང་ལ་ཨེན་ཊར་ལབ་ཡ་ཅིག་དང་། དེའི་སྒང་ལ་གཅིག་མནན་ཞིག་དང་། འོ་དེ་སྐར་མ་གཅིག་ཏག་ཏག་སྒང་ལ་འགྲོ་སོང་ཨ། དེ་འོ་དེ་ཅིག་འདི་ཁ་ཐུག་འདིའི་སྒང་ནས་ཡང་དུས་ཚོད་བརྗེ་པོ་རྒྱག་ཡ་ཡོད་རེད་ལབ་ཡིན། ཐུགས་རྗེ་ཆེ།